འཛིན་གྲྭ་དང་པོའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་མུ་མཐུད་བྱས་ཨ་ནི་ཚིག་གསར་བ་དེ་སྦྱང་ཡིན། ཨ་ནི་དེ་རིང་གི་ང་ཚོ་གི་ཚིག་གསར་བ་ཚིག་གསར་ཐོག་མ་དེ་ག་ཆགས་ཀྱི་འདུག་ལབ་ན། ཁུར། ཁ་ཞབས་ཀྱུ་ཁུ་ར་ད་ཁུར་རེད་པ། ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་པར་རིས་དེ་ནང་ལ་ཡ་ཨ་མ་ལགས་ཅིག་གིས་ཨ་ནི་སོ་སོའི་རྒྱབ་ལ་ཡ་ཨ་ནི་སྤུ་གུ་ཅིག་ཁུར་འདུག་པ། དེ་དུས་ཙམ་པ་ལ་ཁུར་ལབ་དུས་ཙམ་པ་ལ་ཡ་སྒལ་པ་ལ་ཁུར་བ་རེད་པ། ཨ་ནི་སྒལ་པ་ལ་གཞན་པ་ག་རེ་ཁུར་ཡ་ཡོད་རེད་ལབ་ན་ཨ་ནི་ད་ལྟ་དོ་པོ་ཁུར་ཡ་ཡོད་རེད་པ། དེ་ག་ནང་བཞིན་ཅ་ལག་དེ་ག་ནང་བཞིན་ཨ་ནི་གང་དང་ཅ་ལག་གི་རིགས་ག་རེ་ཡིན་ནའི་ལས་སོ་སོ་སྒལ་པ་ལ་ཁུར་བ་ལ་ཨ་ནི་ཁུར་ཟེར་བ། ཨ་ནི་སྤུ་གུ་ཁུར་ནའི་འགྲིག་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་གི་དཔེར་ན་སློབ་ཕྲུག་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་སོ་སོ་ཉིན་ལྟར་རེ་བཞིན་ད་སློབ་གྲྭ་ལ་ཕེབས་དུས་སྐབས་སུ་ཨ་ནི་སྒལ་པ་ལ་ཡ་ག་རེ་ཁུར་དགོས་རེད་ལབ་ན་ཨ་ནི་སོ་སོ་གི་དཔེ་ཁུག་དེ་ཁུར་དགོས་རེད་པ། སོང་ཙང་ཁུར་ལབ་ན་སྒལ་པ་ལ་ཡ་ཁུར་བ་ལ་ཁུར། ཨ་ནི་དེའི་གཤམ་ལ་ཡ་ཞགས་པ། བའོ་ཞ་ག་ཞགས་པ་ཞགས་པ་རེད་འདུག་པ། ཞགས་ལབ་དུས་ཙམ་པ་ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་བུ་མོ་ཅིག་གིས་ནི་ད་ལྟ་སྒྲོག་ཙེ་སྒང་ལ་ཡ་ཨ་ནི་མོ་རང་གིས་ནི་དཔེ་དེབ་དེ་འདྲ་བཞག་གི་འདུག་པ། སོང་ཙང་ཞགས་པ་ལབ་ན་ཨ་ནི་ཅིག་དཔེ་དེབ་བཞག་པ་ཡིན་ནའི་འགྲིག་རེད། དེ་ག་ནང་བཞིན་ང་ཚོ་ཨ་ནི་ཅ་ལག་དེ་འདྲ་ཨ་ནི་ཅོག་ཙེ་སྒང་ལ་བཞག་པ་ཡིན་ནའི་རེད། དེ་ག་ནང་བཞིན་ཨ་ནི་ས་སྒང་ལ་ཡང་ང་ཚོ་གིས་ཨ་ནི་ཕོར་པ་དང་སྡེར་མ་གི་རིགས་ཚོ་ཞགས་ལབ་ཀྱི་འདུག་པ། དེ་ཡིན་དུས་ཙམ་པ་ལ་ཞགས་ལབ་དུས་ཙམ་པ་ལ་ཅིག་སྒང་ལ་བཞག་པ་དེ་ལ་ཞགས། ད་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ད་ཞགས་ལབ་དུས་ཙམ་པ་ལ་མར་པུཊ་ལབ་ཀྱི་འདུག་པ། པུཊ་རེད་པ། དེ་གཅིག་པ་གཅིག་རྐྱང་རེད། ཞགས་པ། དེའི་གཞུག་གུ་ལ་གཤགས་པ། གའོ་ཤ་ག་གཤགས་པ་གཤགས་པ་རེད་འདུག་པ། དེ་གཤགས་པ་ཟེར་དུས་ཙམ་པ་ལ་ཡ་ད་ལྟ་ཁྱེད་རང་ཚོ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་པར་དེ་ནང་ལ་ནི་ཤིང་དེ་འདྲ་གཤགས་ནས་བཞག་འདུག་པ། ཤིང་གཤགས་པ་ཟེར་དོན་དུ་ནི་ཤིང་སྡོང་དེ་འདྲ་གཤགས་པ་རེད་པ། གཤགས་པ་ལབ་ན་གཏུབ་པ། གཏུབ་པ་དང་གཤགས་པ་དོན་དག་གཅིག་པ་གཅིག་རྐྱང་རེད་པ། ཡིན་ནའི་ང་ཚོ་ཡིན་ན་ཡང་གཏུབ་པ་དེ་མཚམས་མཚམས་ལ་ང་ཚོ་ཚེ་གཏུབ་ལབ་ཀྱི་རེད་པ། ཚེ་གཏུབ་ལབ་ཀྱི་རེད་མ་གཏོགས་ཚེ་གཤགས་ལབ་ཀྱི་མ་རེད་ད། དེ་དུས་ཙམ་པ་ལ་མཚམས་མཚམས་ལ་ང་ཚོ་གཤགས་ལབ་ཡ་དེ་ཨ་ནི་ཤིང་སྡོང་དེ་འདྲ་ལ་གཤགས་མ་གཏོགས་ཨ་ནི་ཚེ་དེ་འདྲ་གཤགས་པ་ལབ་ཡ་ཅིག་ཡོད་མ་རེད་ད་རེད་པ། ཚེ་གཏུབ་ལབ་ཀྱི་རེད་པ། ཨ་ནི་ཤིང་སྡོང་གཤགས། ཤིང་སྡོང་བཅད་ཡ་ལབ་ཀྱི་རེད། ཤིང་སྡོང་གཏུབ་ཡ་ལབ་ཀྱི་རེད། ཤིང་སྡོང་གཤགས་ཡ་ལབ་ཀྱི་རེད་པ། ཡིན་ན་ཡང་ག་རེ་ང་ཚོ་གཤགས་ལབ་ས་གི་ཚབ་དེ་ལ་ཨ་ནི་ང་ཚོ་མཚམས་མཚམས་ལ་ཨ་ནི་ཚེ་དེ་འདྲའི་གཏུབ་དུས་སྐབས་སུ་ཚེ་གཤགས་ལབ་ཡ་དེ་འགྲོ་གི་མ་རེད། གཤགས་ལབ་ཡ་དེ་ག་དུས་ནས་ཨ་ནི་ཤིང་སྡོང་གཤགས་པ་དེ་ལ་ཨ་ནི་གཤགས། ཨ་ནི་དེའི་གཞུག་གུ་ལ་བའོ་ཀ་ག་བཀག་པ་བཀག་པ་རེད་འདུག་པ། ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་ད་ལྟ་སྤུ་གུ་གཉིས་ལ་ལམ་ཁ་བཀག་གི་འདུག་པ། རེད་པ། སོང་ཙང་བཀག་པ་ལབ་དུས་ཙམ་པ་ལ་ནི་ཅིག་ཁྱེད་རང་གིས་འདི་བྱས་ན་འགྲིག་གི་མ་རེད་ད་བྱས་ཅིག་ང་ཚོ་པཱ་ལགས་ཨ་མ་ཚོ་ལ་ང་ཚོ་ལ་བཀག་གི་འདུག་པ། དཔེར་ན་ཁྱེད་རང་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་ཆོག་གི་མ་རེད་ལབ་ན་དེང་སང་འདྲ་བོ་ཡིན་ན་བཀག་གི་འདུག་པ་ང་ཚོ་ལ་རེད་པ། བཀག་ལབ་ན་བཀག་པ་སི་ཊོབ་བྱེད་པ་ཟེར་གི་རེད་པ། ཨ་ནི་རྩེད་མོ་རྩེ་ཡ་བཀག་པ། རྫུན་མ་བཤད་ཡ་བཀག་པ། དེ་ག་ནང་བཞིན་ཨ་ནི། དེ་ག་ནང་བཞིན་རྩེད་མོ་རྩེ་ཡ་བཀག་པ་རེད་པ། ཨ་ནི་ཁྱེད་རང་གིས་ཨ་ནི་སོ་སོ་གི་ཨ་ནི་རོགས་པ་ལ་ཡ་ཨ་ནི་ཅིག་ག་རོགས་པ་ལ་ཨ་ནི་སྤུ་གུ་ཅིག་གིས་གཞན་པ་ཅིག་གིས་ཁྱེད་རང་གྲོགས་པོ་ལ་རྡུང་གི་ཡོད་ན་ཨ་ནི་ཁྱེད་རང་གིས་ད་ཕ་གི་དེ་ལ་རོགས་པ་བྱེད་ཕྱིར་སོ་སོ་གྲོགས་པོ་ལ་རོགས་པ་བྱེད་བྱས་ཨ་ནི་ངའི་གྲོགས་པོ་ལ་རྡུང་ཆོག་གི་མེད་ད་བྱས་ནས་ང་ཚོ་བཀག་གི་རེད་པ། འདུག་སེ་བཀག་པ་རེད་པ། ཨ་ནི་ད་ག་ནང་བཞིན་སྤུ་གུ་གཉིས་འཁྲུག་པ་རྒྱག་གི་ཡོད་ན་ཨ་ནི་ཁོ་རང་གཉིས་ཁྱེད་རང་གཉིས་འཁྲུག་པ་རྒྱག་ཆོག་གི་མ་རེད། ཁྱེད་རང་གཉིས་འཁྲུག་པ་རྒྱག་ན་ཡག་པོ་མ་རེད་བྱས་བྱས་ཨ་ནི་བཀག་གི་འདུག་པ་ང་ཚོ་རེད་པ། སི་ཊོབ་བྱེད་ཀྱི་རེད་པ། དེ་ལ་བཀག་པ་ཟེར་རེད་པ། བའོ་ཀ་ག་བཀག་པ་བཀག་པ། ཨ་ནི་དེའི་གཞུག་གུ་ལ་མའོ་ཇ་ལ་མཇལ་བ་མཇལ་བ་རེད་འདུག་པ། ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་རྨོ་མོ་ལགས་ཀྱིས་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་མཇལ་བསྡད་ཀྱི་འདུག་པ། དེ་ལ་ཡ་རེད་པ། མཇལ་བ། ཨ་ནི་ད་ག་ནང་བཞིན་ང་ཚོ་ག་རེ་མཇལ་ཡ་ཡོད་རེད། གོང་ས་མཆོག་མཇལ་ཡ་ཡོད་རེད་པ། ད་ག་ནང་བཞིན་ལྷ་ཁང་དང་དགོན་པ་རེད་པ། དེ་ཚོ་ཨ་ནི་ང་ཚོ་མཇལ་ཡ་ཡོད་རེད། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། དག་ཆ་རེད་པ། མའོ་ཇ་ལ་མཇལ། བླ་མ་མཇལ་བ། ད་ག་ནང་བཞིན་ཨ་ནི་གོང་ས་མཆོག་མཇལ་བ། ད་ག་ནང་བཞིན་དགོན་པ་མཇལ་བ། ཨ་ནི་ལྷ་ཁང་མཇལ་བ། ཚང་མ་གཅིག་པ་གཅིག་རྐྱང་། མའོ་ཇ་ལ་མཇལ་བ་མཇལ་བ་ཟེར་བ། དེའི་གཞུག་ལ་ཧའོ་ཐ་མ་འཐམ་པ་འཐམ་པ་ཟེར་བ། ཨ་ནི་སོ་སོའི་སྤུ་གུ་གིས་སོ་སོའི་ཨ་མ་ལ་ཡ་འཐམ་བསྡད་ཀྱི་འདུག་བུ་མོ་གཅིག་གིས་ད་ལྟ་དེ་པར་རིས་དེ་ནང་ལོགས་ལ་རེད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་འཐམ་པ་ལབ་དུས་ཙམ་པ་ལ་སོ་སོ་གི་སྤུན་མཆེད་ལ་འཐམ་པ་རེད་པ། ཨ་ནི་ཨ་མ་ལགས་ལ་འཐམ་པ། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ལ་འཐམ་པ་ཟེར་བ། འཐམ་པ་ལབ་ན་ཧག་བྱེད་པ་ལ་ཡ་འཐམ་པ་ཟེར། ཨ་ནི་ངའི་ཡིག་ཚད་གྲུབ་འབྲས་ཡག་པོ་སླེབས་ནས་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ང་ལ་འཐམ་གནང་སོང་ཟེར་བ། ད་ག་ནང་བཞིན་ངའི་གྲོགས་མོ་ངའི་སྐྱེས་སྐར་ལ་ང་ལ་འཐམ་སོང་ཟེར་བ། འདུག་སེ་བྱས་ད་འཐམ་ལབ་ན་ནི་ཧག་བྱེད་པ་ལ་འཐམ། དེའི་གཞུག་ལ་བའོ་ཙ་ན་རོ་ཙོ་ང་བཙོང་བ་བཙོང་བ་རེད་འདུག་བ། བཙོང་བ་ལབ་དུས་ཙམ་པ་ད་ལྟ་དེ་པར་རིས་དེ་ལ་གཟིགས་དང་། པར་དེ་ནང་ལོགས་ལ་ཨ་ནི་མི་ཚོ་ག་རེ་བཙོང་འདུག་འདུག་ཤིང་ཏོག་རེད་རེད་བ། ཤིང་ཏོག་རེ་གི་བཙོང་རེད་ད། གཅིག་བཙོང་བསྡད་ཀྱི་འདུག་བ། གང་ལྟར་བཙོང་བ་ལབ་དུས་ཙམ་པ་ལ་ཡ། སེལ་བྱེད་པ་རེད་བ། ཨ་ནི་ཁྱེད་རང་གིས་ཚལ་བཙོང་བ་རེད་བ། ཁ་ཤས་ཀྱིས་ནི་དུག་ལོག་བཙོང་གི་རེད་བ། ཁ་ཤས་ཀྱིས་ནི་དེབ་བཙོང་གི་རེད། ཁ་ཤས་ཀྱིས་ནི་ཁང་པ་བཙོང་གི་རེད། ཁ་ཤས་ཀྱིས་ས་བཙོང་གི་རེད། ཁ་ཤས་ཀྱིས་ད་དེ་ག་ནང་བཞིན་ཨ་ནི་ཅིག་རྩེད་མོ་རྩེ་ཡ་གི་རིགས་བཙོང་གི་རེད་བ། གང་ལྟར་བ་འོ་ཙ་ན་ར་བཙོང་ང་བཙོང་ལབ་དུས་ཙམ་པ་ལ་ཡ། ག་རེ་ཡིན་ན་ཡང་ཕར་བཙོང་བ་རེད་བ། ཨིན་ཇི་སྐད་ལ་མ་སོང་ན་ཨ་ནི་སེལ་རེད་བ། སེལ་བྱེད་པ་ལ་བཙོང་བ། ཨ་ནི་དེའི་གཞུག་གུ་ལ་མ་འོ་ཆ་ན་རོ་མཆོ་ང་ས་མཆོངས་པ་མཆོངས་པ། མཆོངས་པ་ལབ་ན་ཨ་ནི་ག་རེ་ད་ལྟ་དེ་པར་དེ་ལ་གཟིགས་པ་ཡིན་ན་ཨ་ནི་དེའི་སྒང་ལ་ཡ་ཁྱི་གཅིག་མཆོངས་བསྡད་ཀྱི་འདུག་བ། དེ་འདྲ་ཙམ་པ་ལ་མ་འོ་ཆ་ན་རོ་མཆོ་ང་ས་མཆོངས་པ་ལབ་ན། ཇམ་བྱེད་པ་ལ་ཡ་མཆོངས་པ་ཟེར་གྱི་རེད། རེད་བ། ཨ་ནི་སྤུ་གུ་ཁ་ཤས་འཚུབ་སྟེ་རིང་ཚོ་ཨ་ནི་དེ་ཚོ་མེད་བྱས་ཨ་ནི་ཅིག་ཉལ་ཁྲི་སྒང་ནས་མར་མཆོངས་རེད་བ། ཨ་ནི་སློབ་གྲྭ་གི་སྒེའུ་ཁུང་ནས་མར་མཆོངས། ད་ག་བ་ག་ས་ནས་མཆོང་གི་རེད་བ། འདུག་སེ་བྱས་བྱས་ད་མཆོངས་ལབ་དུས་ཙམ་པ་ལ་ཇམ་བྱེད་པ་ལ་ཡ་མཆོངས་པ། ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་ཁྱི་དེ་མཆོངས་བསྡད་འདུག་བ། འདུག་སེ་བྱས་བྱས་ད་མཆོངས་ལབ་དུས་ཙམ་པ་ལ་ཡ་ག་བ་ནས་མཆོངས་ནའི་འགྲིག་གི་རེད། དཔེར་ན་སྤྲེའུ་འདྲ་བོ་ཡིན་ན་ཤིང་སྡོང་སྒང་ནས་མར་མཆོང་གི་རེད་བ། འདུག་སེ་བྱས་བྱས་རེད་བ། མཆོངས། དེའི་གཤམ་གྱི་ཚིག་དེ་ག་རེ་འདུག་ཚིག་གསར་དེ་བའོ་ཀ་ར་བཏགས་བཀྲ་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས་པ་བཀྲུས་པ་རེད་འདུག་བ། བཀྲུས་པ་ལབ་དུས་ཙམ་པ་ལ་ཡ་ད་ལྟ་དེ་པར་དེ་ལ་གཟིགས་པ་ཡིན་ན་པར་དེ་ནང་ལ་ནི་སྡེར་མ་བཀྲུས་བསྡད་ཀྱི་འདུག་བ། སྡེར་མ། སྡེར་མ་ལབ་ན་ག་རེ་པི་ལེཊ་བ། ཨ་ནི་སྡེར་མ་དེ་ག་རེ་གིས་འཁྲུ་གི་འདུག་ལབ་ན་དག་རྫས། དག་རྫས་ལབ་ཀྱི་རེད་བ། དག་རྫས་ལབ་ན་ཡི་ཙི་དང་དེ་ཚོ་རིགས་དེ་རེད་བ། འོ་ད་འདུག་སེ་བྱས་བྱས་ད་བཀྲུས་པ་ལབ་དུས་ཙམ་པ་ལ་ད་སྡེར་མ་འཁྲུད་པ་ཡིན་ན་རེད། ཕོར་པ་འཁྲུད་པ་བཀྲུས་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ནི་སོ་སོའི་མགོ་བཀྲུས་པ་ཡིན་ན་རེད། གཟུགས་པོ་བཀྲུས་པ་རེད་བ། དུག་ལོག་བཀྲུས་པ། ཧ་ཡང་བཀྲུས་པ་རེད་བ། འདུག་སེ་ད་བཀྲུས་པ་དེ་ལ་ཡ་ཚིག་གྲོགས་ག་རེ་སྦྱར་ནའི་འགྲིག་གི་རེད། བཀྲུས་པ། དེའི་གཞུག་ལ་ཀློག་པ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་པ་ཀློག་པ་རེད་འདུག་བ། ཨ་ནི་ད་ལྟ་དེ་ལ་ཡ་བུ་མོ་གཅིག་གིས་དེབ་ཀློག་བསྡད་འདུག་བ། དེ་དུས་ཙམ་པ་ལ་ཀློག་པ་ལབ་དུས་ཙམ་པ་ལ་ཨིན་ཇི་སྐད་ལ་རིཌ་ཟེར་གྱི་རེད་བ། ད་ཀློག་པ་དེ་ལ་ཡ་ཡང་ཚིག་གྲོགས་དེ་འདྲ་ང་ཚོ་སྦྱར་བ་ཡིན་ན་ཨ་ནི་ཅིག་དེབ་ཀློག་པ་འགྲོ་གི་རེད་བ། ཨ་ནི་སྒྲུང་དེབ་ཀློག་པ། ཨང་རྩིས་ཀྱི་ཀློག་དེབ་ཀློག་པ། ཚན་རིག་གི་ཀློག་དེབ་ཀློག་པ། དེ་ག་ནང་བཞིན་གྱི་ཨ་ནི་ས་ཁམས་རིག་པའི་སྐོར་གྱི་ཀློག་དེབ་ཀློག་པ་རེད་བ། ཀློག་པ་ལབ་དུས་ཙམ་པ་ལ་གང་ལྟར་ཡི་གེ་ཀློག་པ། རིཌ་བྱེད་པ་ལ་ཀློག་པ། དེའི་གཞུག་ལ་བླུགས་པ། བླུགས་པ་རེད་དོ། བ་ལ་བཏགས་བླ་ཞབས་ཀྱུ་བླུ་ག་ས་བླུགས་པ་བླུགས་པ། ཨ་ནི་པར་དེ་ནང་ལོགས་ལ་ཨ་ནི་ག་རེ་འདུག་ཆུ་དམ་ནང་ནས་ནི་ཕར་ཕོར་པ་ནང་ལ་ཡ་ཆུ་བླུགས་བསྡད་ཀྱི་འདུག་བ། ཨ་ནི་དེ་ག་ནང་བཞིན་བླུགས་པ་དེ་ལ་ཨ་ནི་ཆུ་བླུགས་པ་གཅིག་པོ་མ་རེད། དེ་ག་ནང་བཞིན་ཇ་བླུགས་པ་རེད་བ། ཨ་ནི་ཤ་གི་ཁུ་བ་བླུགས་པ། ཐུག་པ་བླུགས་པ་རེད་བ། ཐུག་པ་བླུགས་པ། ཨ་ནི་བོད་ཇ་བླུགས་པ། ཆང་བླུགས་པ། ཨ་རག་བླུགས་པ་ཟེར་བྱས་རེད་བ། གང་ལྟར་ཨ་ནི་བླུགས་ཡ་གི་རིགས་ཚང་མ་གི་དག་ཆ་དེ་ད་ག་རང་རེད། བ་ལ་བཏགས་བླ་བླ་ཞབས་ཀྱུ་བླུ་ག་ས་བླུགས་པ་བླུགས་པ་ཟེར་བ། དེའི་གཤམ་ལ་ཡ་ལྟ་བ། ལ་ཏ་བཏགས་ལྟ་བ་ལྟ་བ་རེད་འདུག་བ། ལྟ་བ་ལབ་དུས་ཙམ་པ་ལ་རྐང་བཙུགས་ནས་ལྟ་བ་རེད་ད་ང་ཚོ་གི་རེད་བ། རྐང་བཙུགས་ནས་ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་བུ་མོ་དེ་གིས་ཀློག་དེབ་ལ་ལྟ་བསྡད་ཀྱི་འདུག་བ། འདུག་སེ་བྱས་ད་ལྟ་བ་ལབ་དུས་ཙམ་པ་ལ་རྐང་བཙུགས་ནས་མིག་གིས་ལྟ་བ་རེད་བ། ཁྱེད་རང་གིས་མཐོང་ཡོད་མ་རེད། ད་འགྲོ་གི་འགྲོ་གི་མཐོང་མ་རེད། ཁྱེད་རང་གིས་རྐང་བཙུགས་ནས་ལྟ་བ་ཟེར་བ། ཨ་ནི་ཁྱེད་རང་གིས་ག་རེ་ལྟ་ཡ་རེད་ལབ་ན་ད་ལྟ་ཀློག་དེབ་ལྟ་བ་རེད། དེ་ག་ནང་བཞིན་གྱི་ཨ་ནི་གློག་བརྙན་ལྟ་གི་རེད་བ། ང་ཚོ་གློག་བརྙན་ལྟ་གི་རེད། ལྟད་མོ་ལྟ་གི་རེད། ཨ་ནི་མི་གསར་པ་ཡིན་དེ་མཐོང་སོང་ན་མི་གསར་པ་ལྟ་གི་རེད་བ། རེད་བ། ང་ཚོ་རེད་བ། གང་ལྟར་ལྟ་བ་ལབ་དུས་ཙམ་པ་ལ་ང་ཚོ་མིག་གིས་ལྟ་བ་དེ་ལ་ཨ་ནི་ལྟ་བ། ཨ་ནི་མཐའ་མ་དེ་ལ་ཡ་ཚིག་གསར་དེ་ག་རེ་འདུག་རྟོགས་པ། ལ་ཏ་བཏགས་ལྟ་ན་རོ་ལྟོ་ག་ས་རྟོགས་པ་རྟོགས་པ། རྟོགས་པ་ཟེར་དུས་ཙམ་པ་ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་སྤུ་གུ་དེ་གྲོད་ཁོག་ལྟོགས་བྱས་ཁོ་རང་ཞལ་ལག་མཆོད་བསྡད་འདུག་བ། སོང་ཙང་རྟོགས་པ་ལབ་དུས་ཙམ་པ་ལ་ཡ་གྲོད་ཁོག་ལྟོགས་པ་རེད་བ། ཧ་ཅང་གྲོད་ཁོག་ལྟོགས་པ། དཔེར་ན་ང་ཚོ་སློབ་གྲྭ་གྲོལ་ནས་གཞུག་གུ་ལ་ཨ་ནི་གྲོད་ཁོག་ཞེ་པོ་ཅིག་ལྟོགས་ཀྱི་འདུག་བ། དེ་གི་དག་ཆ་དེ་རྟོགས་པ། ལ་ཏ་བཏགས་ལྟ་ལྟ་ན་རོ་ལྟོ་ག་ས་རྟོགས་པ་རྟོགས་པ་ཟེར་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་ད་རིང་གི་ཚིག་གསར་འདི་གི་དེ་ཨ་ནི་སྤྱིར་བཏང་ཁྱེད་རང་ཚོ་གི་ཚང་མ་མཁྱེན་གྱི་རེད་བ། བཙོང་བ་ལབ་ན་ཨོ་བཙོང་བ་རེད། འཐམས་པ་ལབ་ན་འཐམས་པ་རེད། མཇལ་བ་ལབ་ན་མཇལ་བ་རེད་ལབ་ནམ་རྒྱུན་ཁ་སྐད་ལ་ཁྱེད་རང་ཚོ་ད་དེ་ཡོད་ཡོད་ག་རེད་བ། ཡིན་ནའི་ལས་ཨ་ནི་ཁྱེད་རང་ཚོ་ངོས་ནས་ག་རེ་གནང་ཡ་ཡིན་ལབ་ན་དེ་ཚོ་གི་དག་ཆ་ཞིག་འདུག་བ། དེ་དག་ཆ་དེ་ཡིན་གཅིག་མིན་གཅིག་ངེས་པ་གནང་རོགས་གནང་ཞུ་ཡ་ཡིན། དག་ཆ་དེ་གལ་ཆེ་ཤོས་རེད་ད་ལྟ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་གི་ཨ་ནི་ཚིག་གསར་དེ་ཨ་ནི་དེའི་བར་དུ་ཡིན། ཐུགས་རྗེ་གནང་།